ཨོ་ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཡོད། ད་ང་རང་གི་བསམ་ཚུལ་ཉུང་ཉུང་ཞིག་མར་ཞུ་ཡས་ཡིན། ད་མང་པོ་ཞུས་ན་ནི་ཏག་ཏག་བསྡད་ཀྱི་མི་འདུག་བ། དུས་ཚོད་ཀྱི་རྐྱེན་པས་གསུང་མཁན་མང་པོ་རེད་བ། ཨ་ནི་བཤད་མཁན་གྱིས་བཤད་ཐུབ་པ་ཡིན་ནའི་རྣམ་པ་ཚོ་གསན་མཁན་ཚོ་ཡང་གསན་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་ད་ལྟ་ཐུང་ཐུང་ཅིག་ཞུས་པ་ཡིན་ན། ད་ཁ་སང་ཅོ་མི་འདུག་གི་ནིའུ་ཡོག་དང་ནིའུ་ཇེར་སི་གི་ཨ་ནི་མི་མང་གི་ཚོགས་ཁང་ཕུན་ཚོགས་སྡེ་བཞི་ནང་ལ་ཨ་ནི་བཀའ་སློབ་གནང་པའི་དུམ་བུ་ཅིག་ངས་འདུག་གོ་སོང་ཨ། ད་དེ་བཀའ་སློབ་དེའི་ནང་ལ་ཡང་ཁོ་རང་ག་རེ་གསུངས་འདུག་ཟེར་ན། ད་ཅིག་ད་དེ་རིང་གཅིག་པུ་མ་རེད། སྤྱིར་བཏང་གི་ད་ས་ཆ་ག་བ་ལ་ཡིན་ནའི་རེད། ད་དེ་འདྲ་ཡིན་དུས་སྒང་ལ་ཁོ་རང་གི་གསུང་ཡས་ལ་ཡང་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ང་རང་ཚོ་བོད་པ་ཚོ་ལ་ཡང་བཀའ་དྲིན་ཆེན་པོ་ཡིན་པའི་ཡིན་རབས། ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ལྟ་ལ་ཅིག་འཛམ་གླིང་ནང་ལ་ཡང་མགོ་བཀྱག་ནས་འགྲོ་ཆོག་པ་ཅིག་དང་། ཨ་ནི་ཅིག་གི་ཧྲ་ཐག་ཐག་བྱས་བྱས་ཨ་ནི་བོད་པ་ཟེར་མཁན་དེ་གི་མིང་དང་བོད་པ་ཟེར་མཁན་དེ་གི་ད་ཅིག་ངོ་བོ་དུ་བྱས་བྱས་ཨ་ནི་འཛམ་གླིང་ནང་ལ་ཡང་མཚོན་ཐུབ་པ་དེ་༸གོང་ས་མཆོག་གི་བཀའ་དྲིན་རེད། དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡང་ཅིག་གི་ཆོས་དང་སྲིད་དང་དཔལ་འབྱོར་གང་གི་ཐོག་ནས་ཡིན་ན་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་བཀའ་ཤག་ཡིན་ན་རེད། ད་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། ད་ཚང་མ་ལོ་ད་ཅིག་ཧྲ་ཐག་ཐག་ཡོད་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་ཞེས་བྱས་དེ་འདྲ་གསུངས་འདུག་བ། དེ་ད་ག་རང་རེད། མ་རེད་ཞུ་མཁན་སུ་གཅིག་ཡོད་མ་རེད། ངས་གིས་ཞུ་མ་མྱོང་ལ། རྣམ་པ་ཚོ་གིས་སུ་གཅིག་གསུང་མྱོང་ཡོད་མ་རེད། དེ་སྔ་ཕན་ཆད་ལ། ད་ལྟ་ཡིན་ནའི་སུ་གཅིག་གསུང་མཁན་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་སུ་གཅིག་གསུང་མཁན་ཡོང་མ་རེད། ཨོ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་ཁོ་རང་གི་གསུང་དེ་གི་བཀའ་སློབ་དེ་རེད་བ། གོང་ས་མཆོག་ཐུགས་ཨ་ནི་བཀའ་དྲིན་ཆེན་པོ་རེད། ཐུགས་རྗེ་བཀའ་དྲིན་ཆེན་པོ་རེད་ཟེར་ཅིག་ཡང་ནས་ཡང་དུ་ཡང་ནས་ཡང་དུ་ཟེར་ཅིག་མང་པོ་ཅིག་གསུངས་བསྡད་ཀྱི་འདུག་ཨ། ད་དེ་ཟེར་ཅིག་གསུངས་འོང་དུས་ག་ནས་ངས་ང་རང་གི་ཚོར་བ་ལ་ག་རེ་སླེབས་ཡོད་རེད། རྣམ་པ་ཚོ་ཕལ་ཆེར་ཁ་ཤས་ལ་ཚོར་བ་དེ་འདྲ་སླེབས་ཡོད་རེད་དྲན་གྱི་འདུག་རེད་བ། ང་རང་གི་ཚོར་བ་ལ་ད་དེ་ཡང་ནས་ཡང་དུ་མང་པོ་ཅིག་གསུངས་བསྡད་དེ། ངས་དེ་ཟུར་ཟ་བྱེད་མེད་འགྲོ། གནད་འགག་ཅིག་འདུག་བསམ་གྱི་ངས་འདུག་བལྟས་བསྡད་ཡིན་པ། ཨོ་འདུག་སེ་ད་མ་འདུག་སེ་ཉན་དུས་སྐད་ཆ་ཚང་མ་སྡོམ་བརྒྱབ་བྱས་མཐའ་མ་དེ་མ་སྐད་ཆ་བབས་ས་འདྲ་བོ་དེ་ཁོ་རང་ག་འདྲས་ཅིག་ག་ལ་བབས་སོང་ཞེས་ཞུས་པ་ཡིན་ན། ད་ང་རང་ཚོ་ཚང་མ་ལོག་གིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་ཚང་མས་ཤེས་དགོས་ཡོད་རེད། ཤེས་བཞིན་དུ། ད་དུང་ཡང་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡ། ཕྱོགས་གཅིག་གི་སྐད་ཆ་ཁྱད་མཚར་དེ་འདྲ་བཤད་ནས་འགྲོ་གི་འདུག་བ་ཞེས་བྱས། འོ་དེ་འདྲ་གསུངས་སོང་ཨ། ད་བྱས་ཙང་སྐད་ཆ་མཐའ་སྡོམ་དེ་འདི་ག་ལ་མར་བབས་འོང་དུས་ད་ང་གི་སེམས་ལ་ཚོར་བ་དེ་ད་འདི་སླེབས་པ་རེད། ཡ་དྲན་པ་རེད། ད་སྔས་མ་ངས་སོ་སོ་སེམས་ལ་ཅིག་དྲན་བསྡད་པ་དེ་ང་རང་ལ་ཚོར་བ་སླེབས་བསྡད་པ་དེ་ཏག་ཏག་ཅིག་རེད་འདུག་བ་བསམ་པ་དེ་ང་རང་ཚོར་བ་འདི་སླེབས་པ་རེད་ད། ད་འདུག་བྱེད་དུས་ད་ང་ཚོའི་སྤྱི་ཚོགས་ནང་ལ་ཡང་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཤེས་བཞིན་དུ། ཁ་ཅིག་གིས་སྐད་ཆ་ཁྱད་མཚར་ཅིག་བཤད་ཀྱི་འདུག་ཞེས་ཀྱི་བཀའ་མོལ་དེ་ག་འདྲས་སླེབས་པ་རེད་ད། ག་རེ་གསུང་དགོས་རེད་ད་དེ། ང་ཚོ་ཁ་ཅིག་གིས་སྐད་ཆ་ཁྱད་མཚར་ག་རེ་བཤད་དགོས་རེད། ད་ལྟ་བར་དུ་ག་རེ་བཤད་པ་རེད། ད་ལྟ་ག་རེ་བཤད་དགོས་རེད། མ་འོངས་པ་ལ་ག་རེ་བཤད་ཡ་འཆར་གཞི་ཡོད་རེད། ང་ཚོ་སྐད་ཆ་ཁྱད་མཚར་ག་རེ་བཤད་ཀྱི་མེད་པ། ད་ལྟ་བར་དུ་བཤད་མྱོང་མེད་པ། ང་ཚོས་ག་རེ་བཤད་དགོས་རེད། གོང་ས་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ང་ཚོའི་ད་ལྟ་ལོ་དངོས་གནས་དྲང་གནས་ཀྱི་ཚང་མ་ལ་ཁ་གཅིག་གྲགས་རེད་བ། བོད་ཆོལ་ཁ་གསུམ་དེ་རྡོག་རྡོག་བྱས་ཀྱི་བསྡད་ཡོད་པ་དང་བོད་ཟེར་མཁན་མིང་དེ་འཛམ་གླིང་ནང་ལ་ཡ་ཆག་ཆག་བྱས་ཀྱི་འགྲོ་ཡ་ཡོད་ཐུབ་པ་དེ་གོང་ས་མཆོག་གི་བཀའ་དྲིན་རེད། བཙན་བྱོལ་གཞུང་ཟེར་མཁན་དེ་རྒྱ་གར་ལ་ཡ་ཐུགས་རྗེ་ཆེ་ཧྲག་ཐག་ཐག་བྱས་ཚུགས་ཐུབ་པ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་ཅེས་ང་ཚོས་ཚང་མ་བཤད་སྡོད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་ཡ་དེ་མང་གཙོ་ཡང་དག་པའི་ལམ་སྲོལ་མང་གཙོ་ཡང་དག་པའི་རང་དབང་དེ་མ་གསོལ་རས་གནང་བྱས་ང་ཚོ་ལ་ཡ་དེ་ནི་ད་བོད་སིལ་བུ་ཆགས་པ་ནས་བཟུང་སྟེ་ཡོང་མ་མྱོང་བའི་མང་གཙོའི་ལམ་གྱི་ཐོག་ནས་མི་མང་གིས་བདམས་ཐོན་བྱས་པའི་སྲིད་སྐྱོང་ཅིག་བྱུང་བ་རེད། སྲིད་སྐྱོང་དེ་བྱུང་བ་ནང་བཞིན་གྱི་སྲིད་སྐྱོང་དེ་2011ནས་བཟུང་སྟེ་འགོ་བཙུགས་ནས་ད་ལྟ་2021གི་བར་དུ་སྲིད་སྐྱོང་སུ་ཡིན་མིན་ལ་མ་ལྟོས་པའི་རེད་བ། གང་ལྟར་ང་རང་ཚོའི་གི་སྲིད་སྐྱོང་གཅིག་གིས་དབུ་ཁྲིད་པའི་བཀའ་ཤག་དེ་གི་དཀའ་ལས་བརྒྱབ་ཅིང་ང་ཚོས་ད་ལྟ་བར་དུ་ཧྲ་ཐག་ཐག་བཟོས་སོང་། ཡར་རྒྱས་བཏང་སོང་། མེད་པ་ཅིག་ཡོད་པ་མང་པོ་བཟོས་སོང་། བྱུང་མ་མྱོང་བ་ཅིག་བྱུང་བ་མང་པོ་བཟོས་སོང་། བུ་ཁྱོ་ག་རེད་འདུག་བཀའ་དྲིན་ཆེན་པོ་ཡིན། འཇོན་པོ་འདུག་ང་ཚོ་འདི་བཤད་དགོས་པ་རེད་བ། མ་གཏོགས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་མ་རེད་ད་ཕར་དེ་བཞག་ཅིག་ཐོབ་ཀ་མི་གཅིག་སླེབས་ཅིག་དེ་ཞེ་པོ་ཅིག་འཇོན་སོང་ཞིག་མི་འདི་གིས་བྱས་སོང་ཞིག་ང་ཚོ་བཤད་གི་མེད་བ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དེ་གཞི་ལ་བཞག་ཅིག་ང་ཚོ་བཤད་དགོས་རེད་བ། ང་ཚོ་ག་རེ་བཤད་ནས་མ་བཤད་ནས་ད་ལྟ་བར་དུ། རེད་དེ་ཡིན་ནས། བདམས་ཐོན་སྲིད་སྐྱོང་ཟེར་ན་མི་འདུག་ཅོ་མི་འདུག་གི་ག་རེ་བཤད་ཀྱི་འདུག་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་པ་དེ་ཤེས་བཞིན་དུ། ཕྱོགས་ཁག་ཅིག་གིས་སྤྱི་ཚོགས་ནང་ལ་ཡང་སྐད་ཆ་ཁྱད་མཚར་བཤད་ཀྱི་འདུག་ཞེས་དེ་འདྲས་བཤད་སོང་ཨ། འོ་བྱས་ཙང་། ངས་འདི་བཀའ་མོལ་རྟག་པར་གསུངས་བསྡད་ཡ་དེ་ཟུར་ཟ་ཅིག་རེད་ཤག་ཟུར་ཟ་ཅིག་རེད་ཤག་ཞེས་ཀྱི་ཞུ་དགོས་ཡ་གནད་འགག་འདི་རེད། ད་ཁོ་རང་གི་འཆམ་མཐུན་དང་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྐྱོད་ཟེར། ད་ཞེ་པོ་ཅིག་མ་ཎི་བགྲང་ན་བགྲང་གི་འདུག་ཨང་། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ག་རེ་བཤད་ཡ་ཡོད་ནའི་ལ་ཕར་ཕྱོགས་ལ་ཁ་ཕར་གཏད་ནས་བཤད་ཤོག་ཨ། ནང་ལོགས་ལ་བཤད་མ་ཡོང་ཨ་ཞེས་ཀྱི་ཚར་བརྒྱ་ཕྲག་མང་པོ་གསུངས་སོང་ཨ། རེད་དེ་ཡིན་ནའི་ཁོ་རང་བཀའ་མོལ་ག་དུས་གནང་པ་ཡིན་ནའི། བཀའ་ཤག་གོང་མ་ལ་ཡ་ཟུར་ཟ་རྐྱང་རྐྱང་ཅིག་དངོས་ཤུགས་བརྒྱུད་གསུམ་ནས་གཏམ་བཤད་ག་རེ་བྱས་པ་ཡིན་ནའི་དེ་མ་ཕབ་ཡ་ཅིག་དང་དེ་ལ་མ་གཉའ་བཅག་ཡ་ཅིག་དང་དེ་མགོ་བཅག་ཞུ་ཡ་གི་བཀའ་མོལ་ཅིག་མ་གཏོགས་ཅིག་གི་སྤྱི་སྙོམས་དྲང་བདེན་གྱི་བཀའ་མོལ་ཅིག་ག་དུས་ཡང་གསུང་གི་མི་འདུག་ཨ། དེ་ང་ཚོ་ཚང་མ་གོ་གི་འདུག་ཨ། དེ་ཚང་མས་ཤེས་ཀྱི་རེད་བ། ད་ངས་གསལ་བཤད་ཞུ་དགོས་ཡ་མི་འདུག་ཨ། འོ་དེ་འདྲས་ཅིག་རེད། ད་བཀའ་མོལ་དེ་འདྲས་གནང་བསྡད་པས་ནི་ང་ཚོ་སྤྱི་སྙོམས་དྲང་བདེན་ཟེར་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་བ། ད་སྤྱི་སྙོམས་དྲང་བདེན་མེད་ན་ནུས་པ་མཉམ་སྤུངས་ཡོང་གི་མ་རེད་བ། ནུས་པ་མཉམ་སྤུངས་མེད་ན་གོམ་པ་མདུན་སྐྱོད་ཡོང་གི་མ་རེད་བ། ཁོ་རང་གི་དམ་བཅའ་གསུམ་དེ་རེད་བ། ད་དམ་བཅའ་གསུམ་པོ་དེ་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་འབྲེལ་བ་འདུག་ཨ། དང་པོ་མེད་ན་གཉིས་པ་མེད། གཉིས་པ་མེད་ན་གསུམ་པ་མེད་པ་ཅིག་རེད་དེ་འདུག་ཨ། དེ་འདྲ་ཡོད་དུས་ད་ལྟ་བར་དུ་བཀའ་མོལ་ག་རེ་གནང་པ་ཡིན་ནའི་ཁོ་རང་གི་ལེན་བཞག་པའི་ཁས་ལེན་དམ་བཅའ་གསུམ་པོ་དེ་ན་རྩ་བ་ཉིད་ནས་འགྲོ་གི་མི་འདུག་ཨ། འོ་དེ་འདྲའི་ཅིག་ཞུ་ཡ་ཡིན། དང་པོ་དེ་རེད་བ། གཉིས་པ་དེ་རེད་བ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཟེར་ཡ་དེ་ང་ཚོ་སྤྱིར་བཏང་གི་བོད་པའི་གཏམ་དཔེ་ལ་ཡོད་རེད་བ། ཨ་ནི། བྱིན་རླབས་ཀྱི་ལྕགས་ཀྱུ་དང་དད་པའི་ཨ་ལོང་ཟེར་གྱི་དགོས་རེད་ཟེར་གྱི་ཡོད་རེད་བ། ཨོ་དཔེ་དེ་ནང་བཞིན་གྱི། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ། ང་རང་ཚོ་ལ་ལྷག་བསམ་དང་འཇོན་ཐང་གི་ཨ་ལོང་དུ་དགོས་ཀྱི་ཡོད་རེད་ད། ང་རང་ཚོ་ལ་ཡང་ལྷག་བསམ་དང་འཇོན་ཐང་གི་ཨ་ལོང་དེ་མེད་པ་ཡིན་ན། ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ་དེ་གིས་འཇུ་ཐུབ་ཀྱི་མ་རེད། ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ་དེ་སྒོ་ང་སྒང་ལ་གཡུགས་པ་ནང་བཞིན་རེད། འདྲེད་བརྡར་ཤོར་བསྡད་ཀྱི་རེད། དེ་འདྲ་ཡིན་དུས་ང་རང་ཚོ་ལ་ཡང་ལྷག་བསམ་དང་འཇོན་ཐང་གི་ཨ་ལོང་དེ་ཡོད་པ་ཡིན་ན། ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ་དེ་དུས་དང་རྣམ་པ་ཀུན་ཏུ་ཁོ་ཡོད་པ་རེད། ཆུ་ཚོད་24ལ་ཡོད་པ་རེད། ཞག་པོ་360ལ་ཡོད་པ་རེད། ཟླ་བ་12ལ་ཡོད་པ་རེད་ད། རེད་དེ་ཡིན་ནའི་ང་རང་ཚོའི་འོག་ལ་བསྡད་མཁན་ཚོ་གི་ལྷག་བསམ་དང་འཇོན་ཐང་གི་ཨ་ལོང་དེ་མེད་ཚར་དུས། སྐབས་རེ་སྐབས་རེ་ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ་དེ་འདི་ནང་ལ་འཛུལ་གྱི་མི་འདུག་ཨ། བསྐོན་ཐུབ་ཀྱི་མི་འདུག་ཨ། འདི་ནང་ལ་འཛུལ་ཅིག་ཡར་འཐེན་ཐུབ་ཀྱི་མི་འདུག་ཨ། དེ་འདྲ་ཡིན་དུས་ང་རང་ཚོ་ལ་ཡ་ལྷག་བསམ་དང་འཇོན་ཐང་གི་ཨ་ལོང་དེ་2011ལ་སླེབས་སོང་། དེ་ག་ནང་བཞིན་གྱི་ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ་དེ་དང་ལྷག་བསམ་གྱི་ཨ་ལོང་གཉིས་དེ་2010ལ་ག་ཚོད་2011ལ་འཕྲོད་བྱས་ང་ཚོ་ཡར་རྒྱས་སྔར་དང་མི་འདྲ་བ་ཅིག་འགྲོ་མ་མྱོང་བ་ཅིག་འགྲོ་སོང་ཞེས་ང་ཚོ་འདི་བཤད་བསྡད་ཀྱི་ཡོད་རེད་བ། མ་གཏོགས་གཅིག་གི་ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ་མེད་པ་ཅིག་ལ་ང་རང་ཚོ་གི་ལྷག་བསམ་དང་འཇོན་ཐང་གཅིག་པུ་གི་འགྲོ་ཡིན་ཟེར་གྱི་ང་ཚོ་བཤད་མྱོང་ཡོད་མ་རེད། ད་ལྟ་བར་དུ་ད་མ་འོངས་པ་ལ་བཤད་གི་མ་རེད། འོ་དེ་འདྲ་ཡིན་དུས་ང་རང་ཚོས་བཤད་བསྡད་ཡ་དེ་ད་ལྟ་བར་དུ་བཀའ་ཤག་སྐབས་14དང་15པ་གཉིས་དེ་སྔར་བྱས་མ་མྱོང་བའི་བྱས་རྗེས་ཅིག་བཞག་སོང་། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཟུང་དུ་བསྒྲིལ་ནས། ཐུགས་རྗེ་བཀའ་དྲིན་གྱི་ལྕགས་ཀྱུ་དང་ལྷག་བསམ་གྱི་དང་འཇོན་ཐང་གི་ཨ་ནི་ཨ་ལོང་གཉིས་པོ་དེ་ཟུང་དུ་སྦྲེལ་ནས། ཨ་ནི་ཡོང་མ་མྱོང་བ་ཅིག་ཡོང་སོང་། བྱུང་མ་མྱོང་བ་ཅིག་བྱུང་སོང་། བག་ཆགས་བཞག་མ་མྱོང་བ་ཅིག་བཞག་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། འོ་དུ་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ཚང་མས་དེ་མཁྱེན་པ་གནང་དགོས་ཀྱི་འདུག་རེད་བ། མ་གཏོགས་ཀྱི་ཁ་ཤས་ཀྱིས་ཅིག་བཀའ་ཤག་གོང་མ་ལ་ཡ་བསྟོད་ར་བཏང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་བརྩི་གི་མེད་པའི་བཟོ་འདྲ་ཅིག་སྣང་མེད་བཏང་གི་འདུག་ཟེར་མཁན་བཟོ་འདྲ་ཅིག་དེ་འདྲའི་གོ་བ་ལེན་བྱས་བཀའ་མོལ་གནང་བསྡད་ཀྱི་འདུག་ཨང་། ད་ལྟ་ཅོ་མི་འདུག་གི་དེ་ག་རང་བཀའ་མོལ་གནང་བྱས་ཕེབས་བསྡད་ཀྱི་འདུག་ཨང་། འདུག་སེ་བྱས་བྱས་ཕེབས་བསྡད་པ་ཡིན་ན་ང་ཚོ་ལ་ཡ་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྐྱོད་ཟེར་མཁན་དེ་དུས་ནམ་ཡང་དུས་ནམ་ཡང་ཡོང་མི་སྲིད་པ་ཅིག་རེད། འོ་དེ་འདྲས་ཅིག་ང་ཞུ་འདོད་བྱུང་། འོ་དེ་ག་ཙམ་བཞག་གི་ཡིན། ཐུགས་རྗེ་ཆེ།